དེ་ད་གཉིད་ཡེར་ནས་ད་གཉིད་མ་ཁུག་ནས་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ད་ད་གིན་ཞུས་པ་ནང་བཞིན། ཨ་ནི་ད་འདི་ལ་ཡང་སྨན་གཞུང་གི་ཚིག་ཡོད་རེད། གཉིད་ཡེར་འོ་མ་ཞོ་ཆང་ཤ་ཁུ་བཏུང་། མགོ་བོ་བསྐུ་ཞིང་རྣ་བ་སྣུམ་གྱིས་གང་། ཨ་ནི་ད་གཉིད་མ་ཁུག་པ་ཡིན་ན་མཚན་ལ་ད་གཉིད་མ་ཉལ་གོང་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཟེར་མིན་ན་ཆུ་ཚོད་1་སྒང་ལ་ཨ་ནི་འོ་མ་བཏུང་ན་ཨ་ནི་འོ་མ་དྲོན་པོ་ཡིན་འདྲ་བཏུང་ནས་ཁོ་རང་བཞིན་གྱིས་ད་གཉིད་ཁུག་ཡ་ལ་འདི་ཕན་ཐོགས་ཡོད་རེད། དེ་མ་གཞི་ཞོ་བཏུང་ན་ང་ཚོ་སྤྱིར་བཏང་ད་ཁ་ཤས་ཀྱིས་ཧ་གོ་གི་ཡོད་ཀྱི་རེད། ཞོ་བཏུང་ན་ཉིན་མོ་འདྲ་བོ་ཡིན་པ་ན་ཞོ་བཏུང་ན་ཁོ་གཉིད་བདེ་པོ་ཁུག་གི་འདུག་ཨ། འདི་འདྲ་བྱས་ནས་ད་དགོང་དག་འདི་བ་ལ་སྤྱིར་བཏང་ད་གནམ་གཤིས་གྲང་མོ་ལ་ཏིས་ཏིས་སྤང་དགོས་ཡ་སྤང་ཐུབ་ན་ཡག་པོ་ཡོད་ར། གཞན་མ་ཡིན་པ་ད་དབྱར་ཁ་སྐབས་ལ་ཡིན་ན་ཁོ་བསྟེན་ན་ཏིས་འགྲིག་ཡོད་ར། ཞོ་བཏུང་བྱས་ནས་གཉིད་ཡག་པོ་ཁུག་ར། འདི་མ་ཡིན་པ་ད་ནོན་ཝེཇ་ལབ་དགོས་ར། ཤ་ཟ་གི་མི་འདི་ཚོ་ད་ཤ་ཁུ་བཏུང་ན་ནི་ཤ་གི་ཁུ་བ་ཡོད་ར། འདི་བཏུང་ན་ཡང་གཉིད་ཁུག་ཡ་ལ་ཁོ་ཡང་ཕན་ཐོགས་བྱེད་ཀྱི་ཡོད་རེད། གྲོགས་བྱེད་ཀྱི་ཡོད་རེད་གཉིད་ཁུག་ཡ་ལ། འདི་འདྲའི་གཅིག་བྱས། དེ་ནས་ད་ང་ཚོ་མགོ་བོ་ཡོད་རེད་བ། ད་འདི་རླུང་འཕེལ་བ་ལ་དེ་འདྲའི་ཨེ་འདྲ་ཅིག་ད་གཉིད་ཡེར་བ་དང་ལ་སོགས་པ་ཨེ་འདྲ་ཅིག་ཡོད་ར། གཉིད་ཁུག་མ་ཁུག་ཡ་ཨེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། འདི་ཚོ་ད་སྣུམ་གྱི་བསྐུ་བ་ཅིག་བསྐུ་བྱུག་ཅིག་ལབ་དགོས་ར། མགོ་བོ་ལ་བྱུག་པ་བྱས་ན་ཡང་གཉིད་ཁུག་ཡ་ལ་ཕན་ཐོགས་ཆེན་པོ་བྱེད་ཀྱི་རེད། གཉིད་ཁུག་ཡ་ལ་གྲོགས་བྱེད་ཀྱི་རེད། དེ་ནི་རྗེན་པ་ནི་ད་འདི་ཚོ་གི་སོ་སོ་གི་རང་ངོས་ནས་ནི་སྨན་པ་བྱེད་ཐུབ་ཡ་ཅིག་ཡོད་རེད། འོ་ལགས་སོ། ཐུགས་རྗེ་ཆེ། འདི་ནས་ད་མཐའ་མ་འདི་ལ་ཞུ་ཡ་ཅིག་ལ་ག་ལབ་ན། གལ་སྲིད་ཁྱེད་རང་ལ་ད་བརྙན་ཐུང་འདི་ལྟ་ནས་གཟིགས་ནས་རེད་བ། ཨ་ནི་གལ་སྲིད་ཕན་ཐོགས་འདྲ་པོ་བྱུང་གི་འདུག་བསམ་ཚུལ་འདྲ་པོ་འདུག་ན་རེད་བ། ཨ་ནི་གཞན་པ་ལ་ཤེར་བྱེད་རོགས་བྱེད། གང་ཡིན་ད་ཁོང་ཚོ་ཡང་ད་ཕན་སྲིད་པ་རེད་བ། ཨ་ནི་གལ་སྲིད་སབ་སི་ཀ་རབ་བྱས་མེད་པ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རབ་ཡང་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།